རྟགས་ཞོག་ཁྱོད་ཀྱི་སྐད་དུ་ཏ་ཞེས་པའི་རྟགས་ཞོག་རི་མོ་གི་སྟེང་ནས་ཅིག་བཤད་དེ་ཡོང་དུས་ཅིག་གོ་རྒྱུ་དེ་ཡོང་ནོ། ཁྱོད་ཀྱི་སྐད་དུ་ཏ་ཞེས་པའི་རྟགས་ཞོག་འབྱོར་རིའི་སྐད་དུ་རི་རྡུ་ཞེས་པའི་ཚིག་གྲོགས་ཞོག་འབྱོར་རིའི་སྐད་དུ་རི་རྡུ་ཞེས་པའི་ཚིག་གྲོགས་ཞོག་འོ་ད་འདི་ཧ་ཉིས་བརྩེགས་ཆ། ད་ངི་ཐམས་ཅད་གོ་ནི་འདི་རེད། འདི་ཉིས་བརྩེགས་ལྟ་བུ་ཟིན་ཟིག་གི་འདི་རིང་ང་ཟིག་ད་དེ། ད་རེད་ད་འདི་ཐུང་ཐུང་ཡིན། དེ་ཡིས་ད་དེ་འདི་དགོས་སོང་གོ་ད། འོ་དེ། ད་ཁྱོད་ཀྱི་སྐད་དུ་ཏ་ཞེས་པའི་རྟགས་ཞོག་ཁྱོད་ཀྱི་སྐད་དུ་ཏ་ཞེས་པའི་རྟགས་ཞོག་འབྱོར་རིའི་སྐད་དུ་རི་རྡུ་ཞེས་པའི་ཚིག་གྲོགས་ཞོག་འབྱོར་རིའི་སྐད་དུ་རི་རྡུ་ཞེས་པའི་ཚིག་གྲོགས་ཞོག་ཀ་ལ་བ་ལའི་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་བའི་སྲོག་གི་ཨ་ཕྲལ། ཀ་ལ་བ་ལའི་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་བའི་སྲོག་གི་ཨ་ཕྲལ། ང་སྲོག་མེད་དུ་གྱུར་པའི་ཧ་ལམ་དེ་ཙམ། ང་སྲོག་མེད་དུ་གྱུར་པའི་ཧ་ལམ་དེ་ཙམ། ད་འདི་དེ་རེད། འདི་མི་འདྲ་བ་ཟིག་ནི་མི་འདྲ་བ་དེ་ཆི་དེ་ནི་རེད་ཟེར་ན་ཐ་མ་ཅི་ད་དཔེར་བཞག་ན། ཨ་ཨུ་ལ་ཨེ་འདི། དབྱངས་ལ་ཨུ་ཡ་བོ་འདྲ་ནི་དེ་ནི་ཟེར་རྒྱུ་ན་ཕ་རོལ་གི་དབྱངས་དེ་འདོན་དུས་ཚུ་རོལ་གི་ཡི་གེ་དེ་འགྱུར་ལྡོག་བུ་ཡོང་ནི། སྐབས་འདི། དེ་གི་ལ་ལ་འདི་ལ། དེ་རི་ཨ་རོ་ཟེར་གོ་དེ་ཚུ་རོལ་གྱི་ཨ་ཡིག་ཚུ་རོལ་དུ་ཨ་ཡིག་ཟེར་ན་ཕ་རོལ་ལ་རི་ཟེར་ཡོད་ན་ཨ་དང་རི་གཉིས་ཀ་འདུས་ཡི་ད་དེ་ཡི་གེ་ཨར་ཟེར་ག་འགྱུར་དགོས་ནི། དེ་ཁྱད་པར་ཡོད་ནི་ཞིག་ཨ། འོ་དེ་ད་འདི་མདོ་ཚིག་འདི་འདོན་གི། ལ་ལར་ཨར་དུ་འོ་ཞེས་ཨ་དང་རི་འདུས་པ་ཨར་དུ་བསྒྱུར། ལ་ལར་ཨར་དུ་འོ་ཞེས་ཨ་དང་རི་འདུས་པ་ཨར་དུ་བསྒྱུར། ད་འདི་ཉིད་ཅི་གསུངས་ཡིན་ད་དེ་འདི། དེ་ར་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚན། ར་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚན། དབྱངས་རི་དུ་ཟེར་ར་འགྱུར་ཡི་ད་དེ་ཨར་དུ་ག་གྱུར་སོང་ནི་རེད་དོ། ལ་ལར་ཨར་དུ་འོ་ཟེར་གོ་ནི་དེ། འོ་ད་ལ་ལར་ཨར་དུ་འོ། ད་འདི་དེ་རེད། དེ་བ་ཕྲལ་ཟེར། འོ་དེ་ལ་ལར་ཨར་དུ་འོ་ཟེར་གྱི་མ་རི་ཨ་རོ་ཟེར་གོ་ནི་དེ། རི་ཨ་རོའི་ཨ་དང་རི་འདུས་པ་ཨར་དུ་གྱུར་བཞག་ཟ་ད། ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ར་སྲོག་མེད་རྡུལ་ལ་དྲངས། ད་འདི་བྲིས་ན་འདི་རེད། འདི་ཁིར་གི་ར་ཨ་ན་མ་ན་ཡི་བྲི་རྒྱུ་མ་གཏོགས་ཨུ་ཆུ་ད་འདིའི་དཔར་གི་ནང་དེ་མོ་བྲིས་ཡོད་གི་ར། ཕྱག་ལས་ན་འདི་ཨུ་ཆུ་ར་གཅིག་ར་འདབ་ཏག་འདྲ་འདྲ་འདི་ཡིན་ན་འདི་ཡི་བྲི་གི་མིན། འདི་ཡི་བྲི་རྒྱུ་མེད་ཟེར། འདི་འདི་ཡི་བྲིས་ད་དེ་དེ་གི་ད་འདི་འདི་ཡི། དེ་གི་འདི་འདི་ཡི་ད་དེ། ད་འདི་ཡི་བྲི་དགོས། ཁིར་གི་ཁྱད་པར་འབྲི་སྟངས་དེ་ར་ངོ་མ་ཡི་འབྲི་དགོས། དེ་ར་མགོ་ཅན་ཟེར་རྒྱུ་ནི་མ་རེད། འདི་གོང་མ་དེ་ར་ཡི་ཁིར་གི་རྗེས་འབྲེལ་གི་ཚུལ་དུ་ཀློག་དགོས་ནི་དེ་མོ་ཟེར། ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་སྲོག་མེད་རྡུལ་ལ་དྲངས། འོ་ད་འདི་ཉིད་རེད། འོ་ད། དེ་གི་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་སྲོག་མེད་ཨ་ལ་དྲངས། འོ་ད་འདི་ཆི་གསུང་གོ་དེ་ནི་འདོན་སྟངས་ཏ་བར་རྡུ། ཏ་བར་རྡུ། འོ་ཏ་བ་ར་བཞག་བར་རྡུ། ཏ་བར་རྡུ་ཟེར་གོ་ནི་དེ་ཡི་ཀློག་དགོས། འོ་ད་ཏ་བར་རྡུ་ཟེར་ན་ཁྱོད་ཀྱི་འབྱོར་བ། འོ་ཁྱོད་ཀྱི་རྒྱུ་ནོར་ལོངས་སྤྱོད་ཟེར་གོ་ནི་དེ། ཏ་བར་རྡུ་ཟེར་གོ་ནི་དེ། དེ་ཞིག་ད་འདི་ལ། ཨ་རོ་རྟ་མགྲིན་གྱི་ཡར་ལོངས་དུ་ཁྱོད། ཁྱོད་འདི་ཆང་འཐུང་རག་ནི་མ་རེད། ཡ་དེ་དེ། ལ་ལར་ཨར་དུ་འོ་ཟེར་གོ་ནོ་དེ་མ་རེད། རི་ཨ་རོ་འོ་ཟེར་གོ་ནོ་དེའི་དོན་དག་རེད་གོ་ནི། འདི་ཚིག་མཐའི་ཨ་དང་ཕ་རོལ་གྱི་རི་གཉིས་ཀ་མཉམ་དུ་འདུས་ཏེ་ཨར་དུ་དྲངས་གོ་ནོ་དེ། ཡ་དེ་ན་ད་བདག་གི་སྐད་དུ་མ་མ་ཞེས་པའི་རྟགས་ཞོག་དེ་གི་འབྱོར་རིའི་སྐད་དུ་རི་རྡུ་ཞེས་པའི་ཚིག་གྲོགས་ཞོག་ཨོ་དེ། འབྱོར་རིའི་སྐད་དུ་རི་རྡུ་ཞེས་པའི་ཚིག་གྲོགས། ཀ་ལ་བ་ལའི་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་མའི་སྲོག་ག་ཨ་ཕྲལ། མ་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚན། འདི་རི་ཨ་རོ་ཟེར་དགོས་ནི། ཕ་རོལ་ན་རི་ཟེར་ན་ཚུ་རོལ་གི་ཨ་དེ་ཅག་གཅིག་ཏུ་འདུས་ཡི་ད་དེ་ཨ་ར་གྱུར་གོ། རི་ཨ་རོ་འོ་ཞེས་པའི་ཨ་འདི་ཨ་དང་རི་འདུས་པ་ཨར་དུ་བསྒྱུར། ཨོ་ད་དབྱངས་རི་དེ་རི་ཨ་ར་ལ། ར་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚན། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ར་སྲོག་མེད་རྡུལ་ལ་དྲངས། ཨོ་དེ་ནི་ད་འདི། འདི་ངེས་ཟེར་གྱུར་སོང་ད། ཁིར་གི་ར་ཨ་ན་མ་ན་ཡིན་འགྲོ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་མ་སྲོག་མེད་ཨ་ལ་དྲངས། མ་མར་རྡུ། མ་མར་རྡུ་ཟེར་ན་བདག་གི་འབྱོར་བ། ཏ་བར་རྡུ་ཟེར་ན་ཁྱོད་ཀྱི་འབྱོར་བ། འོ་ད་དེ་མོ་གི་དོན་དག་རེད། འདི། དེ། རི་ཨ་རོ་ཟེར་གོ་ནི་དེ། དེ་གི་ད་ལ་ལར་ཨར་དུ་འོ་ཟེར་གོ་ནི་དེ། སྐབས་ལ་ལར་ཨར་དུ་བསྒྱུར་དགོས། ཨར་ཟེར་གོ་ནི་འདི་རེད། ད་ཁྱེད་ཀྱིས་ལྟོས་ར། ད་ལྟ་ད་འདི་གཅིག་རེད་ཡ། དེ་རི་ཨ་རོ་ཟེར་གོ་ན་ལ་ལར་ཨར་དུ་འོ་ཟེར་གོ་ནི་ཆི་ཟིག་གི་མི་འདྲ་གི་ཟེར་ན། གཞུག་མ་བོ་དེ་ཨ་རང་ཆ་ཡོད་ནི་རེད་ཡ། ད་སྐབས་ལ་ལར་དེ་ཨ་རང་ཆ་ཅན་ཟིག་ག་བསྒྱུར་དགོས། ར་རྗེས་འབྲེལ་དང་བཅས་ཨ་རང་ཆ་ཅན་ཟིག་ག་བསྒྱུར་དགོས་གསུང་གོ་ནི་དེ། ཨ་ཡིག་ནི་ཕ་རོལ་རི་ཡིག་དང་འདུ་བ་ལ་སྐབས་ལ་ལར། སྐབས་ལ་ལ་ཡ་མཚན་པ། ཧ་ལས་པ། ངོ་མཚར་བ། དེ་མོ་གི་དོན་དག་གི་སྐབས་སུ་ཨ་ར་བཞག་ཨ་རུ་ཟེར་གོ་ནོ་དེ་རིང་ཆ་ཅན་པོ་དེ་བསྒྱུར་དགོས་གསུང་གི། ངོ་དེ་ཡ་དེ་འདི་འདི་དེ་གསུང་གི། ཁིར་གི་ཁ་ནང་ལེན་སྟངས་དེ་འདི་འདི་རེད་ད། བུ་ལོན་གྱི་སྐད་དོད་རི་སྣ་ཞེས་པའི་རྟགས་ཞོག་བུ་ལོན་གྱི་སྐད་དོད་རི་སྣ་ཞེས་པའི་རྟགས་ཞོག་རི་སྣ། ཨ་སུ་འཕེལ་སྐྱེད་འཇོག་གོ་ག་དངུལ་འཕེལ་ར་འཇོག་གོ་ནི་ཅན་མོ་དེའི་དོན་དག་འདི་འདི་ཟེར་གོ། བུ་ལོན་གྱི་སྐད་དོད་རི་སྣ་ཞེས་པའི་རྟགས་ཞོག་ཡང་བུ་ལོན་གྱི་སྐད་དོད་དུ་རི་རྣམ་ཞེས་པའི་ཚིག་གྲོགས་ཞོག་ཡང་ཡང་དུ་ཁ་ནང་ལེན་དགོས་ནི་འདི་མི་ཟེར་འདི། དེ་འདི་ལ་ལ་གི་བུ་ལོན་གྱི་སྐད་དོད་རི་སྣ་ཞེས་པའི་རྟགས་ཞོག་ང་དེ་རི་རྣམ་ཞེས་པའི་ཚིག་གྲོགས་ཞོག་དེ་མོ་ཟེར་ནི་ཡོད་ཀི་ར། འདི་དེ་བླ་བྲང་གི་ཁྲིད་རྒྱུན་འདི་བུ་ལོན་གྱི་སྐད་དོད་རི་སྣ་ཞེས་པའི་རྟགས་ཞོག་ཡང་བུ་ལོན་གྱི་སྐད་དོད་རི་རྣམ་ཞེས་པའི་ཚིག་གྲོགས་ཞོག་ཟེར་གྱི་དེ་མོ་ཟེར་དེ་ཤེས་ཡ། ཡ་དེ་ད་འདི་ཆི་དེ་དགོས་ནི་རེད་ཟེར་ན། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲ་རུ་བྱའོ་ཞེས་པའི་ནའི་ཕྱོགས་ཀ་ཨ་བྲི། སྣ་ཕྱོགས་མེད་དུ་གྱུར་པའི་ཧ་ལན་ཏའི་མཚན། ད་ལྟ་ད་གོང་ནས་བཤད་ནོ་རི་ཨ་རོ་ཟེར་གོ་ནི་ཡིན་རྒྱུ་དེ། རི་ཨ་རོ་ཟེར་གོ་ནི་དེ་བསྒྱུར་དགོས་གི་ར། འདི་ངོ་མཚར་ར་ཟིག་གི་དོན་དག་ཡིན། བུ་ལོན་གྱི་བུ་ལོན་ཟེར་གི། བུ་ལོན་གྱི་བུ་ལོན་ཟེར་རྒྱུ་ཡིན་ན། ངི་ཆི་ཅུའི་ལག་ནས་བུ་ལོན་ཟིག་བླངས་ཡི་ད་དེ་ངི་དག་གཞན་པ་ཟིག་ག་ཕ་ར་ཕི་ཡ་བཞག་གི་ད་དེ་བར་ནས་ཁེ་བཟང་བླངས་ནོ་དེ། ད་འདི་ཁེ་བཟང་ཟེར་ན་རྒྱ་སྐད་ཨ་རེ་གོ་ར། ད་དེའི་བར་ནས་ཅིག་ཡོང་སྒོ་ན་ན་ཙ་ནོ་དེ། དེ་ད་སྐབས་ལ་ལ་གི་དངུལ་ཕིས་ད་ཡ་མཚན་གི་མཐོན་པོ་ལེན་གོ་ག་ཨ་ནང་དེ་བར་ཟག་ཅིག་གི་དངུལ་ཕིས་ལེན་གོ་གི་ཟེར། ད་སྔ་བ་ཟེར་རེད་ཟེར། ད་དངུལ་ཕིས་ལེན་གོ་གི། ཟླ་བ་གཅིག་ག་སྒོར་མོ་100་ཐམ་པ་ཕིས་དངུལ་ཕིས་སྒོར་མོ་5་རེ་བྱིན་གྱི་ཟེར་གོ་གི་ཟེར། ད་དེ་མི་སྲིད་པ་ཟེར་ར། ད་གཅིག་གི་ཟེར་ཨ་རོ་ད་ཁྱོད་དེ་ཅིག་མཐོ་སོང་རྒྱུ་རུ། ཁྱོད་དེ་སྒོར་མོ་5་རེ་བྱིན་ནི་བ་ནི་ཟེར། བྱིན་འདང་ཡིན་ན་མཐོ་གོ་ར་ཟེར་གི་ཟེར། སྤྱིར་ན་བྱིན་འདང་ཡེད་གི་མེད་གི་ཟེར་གོ། ད་དངུལ་ཕིས་ལེན་རྒྱུ་དེ་ཁ་མྱིང་ཆེ་ཟེར་དེ་བཞག་གི། ད་གཞན་གི་ལ་སྒོར་མོ་མང་ང་ཟིག་ཁྱེར་རེ་ད་བསྡུ་རྒྱུ་རེད། ད་ཁྱེར་རེ་འཇོག་རྒྱུ་རེད། ད་གི་ཟླ་ཚིག་ག་སྒོར་མོ་100་ཐམ་པ་སྒོར་མོ་5་ཡི་རྒྱུ་ན་ད་རྫོགས་མཐའ་མེད་པ་ཟེར་ར། ད་འོ་ད་གི་བྱིན་འདང་ཡིན་ན་གཅིག་གི་ཆེ་གི་ཟེར་གི། ད་བྱིན་འདང་ཡེད་གི་མེད་གི། དེའི་བུ་ལོན་དང་བུ་ལོན་གི་བུ་ལོན་ཡེད་གོ་ནི་ཡ། ད་ངོ་མཚར་ར་ཡིན་ན། ད་གཅིག་གི་ལག་ནས་སྒོར་མོ་བླངས་ཡང་དེ་གཞན་པ་ཟིག་གི་བླངས་ནས་བར་ནས་ཅིག་སྒྱུ་འཕྲུལ་ཟིག་འདི་ཟིག་འཁྲབ་གོ་ནོ་ངོ་མཚར་རའི་དོན་དག་ནི། དེའི་རྒྱུ་མཚན་གི་ལ་ལར་ཨར་འདི་རི་ཨ་རོ་མ་ཡེ་ད་འདི་ལ་ལར་ཨར་ཏི་བོ་ཡེད་གོ་ནི་རེད། འདི་ངོ་མཚར་རའི་དོན་དག་སྐབས་ལ་ལར་ཟེར་གོ་ནི་དེ་རེད། ད་འདི་མདོ་ཚིག་འདི་འདོན་གོ་ནི། ལ་ལར་ཨར་ཏི་བོ་ཞེས་དེ་ཨ་དང་རི་འདུས་པ་ཨར་ཏི་བསྒྱུར། འོ་འདི་ཨ་རིང་ཆ་ཅན་ཟེར་ར། དེ་གི་ར་འདི་ར་སྲོག་མེད་ཟེར་ནི་ག་དེ་ནི་འདི་འདྲ་ནི་མ་རེད་གོ། ཐམ་རི་ཨ་རོ་ཟེར་གོ་དུས་ཨ་ལ་རིང་ཆ་ཡོད་ནི་མ་རེད། འདི་ལ་ལར་ཨར་ཏི་བོ་ཟེར་གོ་དུས་དེ་ཨ་ལ་རིང་ཆ་ཡོད་ནི་དེའི་ཁྱད་པར་རེད། དེ་ཤེས་ག་མ་དེ་རེད། ད་འདི་ཨ་དང་རི་འདུས་པ་ཨར་ཏི་བསྒྱུར་རེད། ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ར་སྲོག་མེད་སྣ་ལ་དྲངས། ནང་ལ། འོ་ད་འདི་མི་ཟེར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྣ་སྲོག་མེད་ཨ་ལ་དྲངས། འོ་ད་འདི་མི་ཟེར། རི་སྣར་རྣམས། རི་སྣར། འོ་ད་འདི་ན་ཕྱིར་ལོག་སྣ་ར་བཞག་སྣར་ཟེར་གོ་ནོ་དེ་རི་སྣར་རྣམས་ཟེར། གྲིབ་གཟུགས་ཨ་འདྲ་གི་འདྲ་ག་འོ་དེ་རི་སྣར་རྣམས་ཟེར་ན་བུ་ལོན་གྱི་བུ་ལོན། འོ་ད་ཆི་ཟིག་ག་ངོ་མཚར་བ་ཡིན་ནི་རེད་ཟེར་ན། ད་ད་ལྟ་བཤད་ནོ་དེ་རེད། འདི་ད་གཞན་གྱི་བུ་ལོན་གྱིས་གཞན་ལ་བུ་ལོན་བཏང་བ་ལ་འཇུག་སྟེ་ཡ་མཚན་པའི་དོན་ཡིན་དུ་གསུངས་ནི་རེད། ད་འདི་ཁྲོ་རུ་ཚེ་རྣམ་ཚང་གི་སྒྲ་གཞུང་ཕྱོགས་བསྒྲིགས་ཀྱི་དཔེ་ཆ་དེའི་ནང་ར་དེ་ཡོད་སོང་། དཔེ་ཆ་གཞན་དང་གཞན་པའི་ནང་ར་དེའི་ཁ་གསལ་ཀ་ཡེ་བཞག་ནི་ཡོད་ཀི་ར། འདི་སྦྱར་རྒྱུ་ན་ཁྲིད་གོ་དེ། འོ་ད་འདི་ཡ་མཚན་པ་ཡིན་ནོ། གཞན་གྱི་བུ་ལོན་གྱིས་གཞན་ལ་བུ་ལོན་བཏང་བ་ལ་དོན་དག་ནི་ཡ་མཚན་པའི་དོན་དག་རེད། དེ་ལྟ་བུའི་འཛུགས་གི་འདི་དེ་གི་རི་ཨར་ལ་ལ་ཨར་ཏི་བོ་དེ་བསྒྱུར་དགོས་ཟེར། དེ་གི་ད་རབ་ཀྱི་སྐད་དོད་ད་ཚོས། ད་ཆེན་ད་པྲ་པྲ་ཟེར་གོ་ནོ་རབ་དང་པོ། ད་ངོ་མཚར་ར་དེ་མོ་ཆ་ཚིག་འཇིག་ལྟ་མོ། ད་འདི་ཡིན་རྒྱུ་པ་ར་ཟེར་གོ་ནི་རེད། ད་འུ་ཚོའི་བོད་སྐད་གི་ཀློག་གོ་དེ་པ་ར་ད་པྲ་ཟེར་ན་དེ་མོ་ཀློག་གོ་གི། ཡ་ད་གང་ལྟར་ཀྱང་རབ་ཀྱི་སྐད་དོད་པ་ར་ཞེས་པའི་རྟགས་ཞོག་འདི་འདི་རེད། པ་ཟེར་ར་ར་ཟེར་ནི་མ་གཏོགས་པ་ར་ད་པྲ་ཟེར་རྒྱུ་དེ་མོ་རྒྱ་གར་ཡོད་ནི་མ་རེད། ར་དེ་གི་ད་ལྟ་ར་དེ་མཚོན་པའི་དོན་ན་བོད་ཡིག་གི་སྟེང་དེ་མོ་བྲིས་བཞག་ནི། དེ་གི་བུ་ལོན་གྱི་སྐད་དོད་རི་རྣམ་ཞེས་པའི་ཚིག་གྲོགས་ཞོག་ཀ་ལ་བ་ལས་རིམ་པ་ལས་འདི་མ་ཁྲིད་ན་ཆོག་གསུང་གི། དགེ་རྒན་ཚང་གི་དེ་མ་ཁྲིད་ན་ཆོག་ཁྲིད་ན་ཆོག་ར་ད་སུ་འཆར་བདེ་བའི་ཆེད་དུ་དེ་ཡི་ཁྲ་རེ་ད་དེ་དེ་གི་བསྒྱུར་ན་ད་འགྲིག་གི་གསུང་གི། ཀ་ལ་བ་ལས་རིམ་པ་ལས་མ་འདས་པ་བྲི་རུ་བྱའོ་ཞེས་པ་རའི་སྲོག་གི་ཨ་བྲི། པ་ར་སྲོག་མེད་དུ་གྱུར་རི་ཧ་ལམ་དེའི་མཚམས། ད་འདི་ཨ་ཟེར་ར་རི་ཟེར་གོ། ད་འདི་རི་ཨ་རོ་མ་ཡ་ད་ལ་ལར་ཨར་ཏོ་འོ་དེ་ཀུན་ཏུ་བརྗོད་གོ། འདི་ཡ་མཚན་པའི་དོན་དག་རེད། དེ་ལ་ལར་ཨར་ཏོ་འོ་ཞེས་ཨ་དང་རི་འདུས་པ་ཨར་ཏུ་བསྒྱུར། ར་སྲོག་མེད་དུ་གྱུར་རི་ཧ་ལམ་དེའི་མཚམས། འོ་ད་ཨ་རང་ཆ་ཅན་དུ་བསྒྱུར་བཞག་ནི་མ་གཏོགས་མེད། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་སྲོག་མེད་གནམ་ལ་དྲངས། འོ་དེ་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པ་ར་སྲོག་མེད་ཨ་ལ་དྲངས། ད་དེ་པ་རར་གནམ་ཟེར་གོ། པ་རར་གནམ། པ་རར་གནམ་ཟེར་གོ་ནོ་དེ་རེད། རབ་ཏུ་བུ་ལོན། ད་བུ་ལོན་མང་བོ་བཞག་ནོ། ཨོ་ད་དེ་རེད་ད། དེ་མི་ཟེར་གོ་ད་རབ་ཏུ་བུ་ལོན་ཟེར་གོ་ནོ་དེ་རེད། དེ་ར་ཡ་མཚན་པའི་དོན་དག་ཡིན་ནོ་གསུང་གོ། ཡ་དེ་གི་ད་འདི་ཕྱི་ལྟ་ཟེར་གོ་ནོ་དེ་སྤྲང་བོ་ཨ་སུ་འཁྱག་པ། ད་ཙི་གི་ཅན་འཁྱག་ག་འཇུག་གོ་གི་ཟེར་གོ་ནོ། གྲང་ངར་ཡོང་གོ་གི་ཟེར། གྲང་ངར་གི་གྲང་། ཀ་ར་ཏ་གྲ་ང་བཞག་གྲང་དེ། ཨོ་དེ་འདི་སྤྱིར་ན་འདི་ཕྱི་ལྟ་ཟེར་གོ་ནོ་དེ་བརྡར་བའི་དོན་དག་ཨ་ཚོས་སྲེག་བཅད་བརྡར་བའི་གསེར་བཞིན་ཟེར་གོ་ནོ་བརྡར་བའི་དོན་དག་ལ་འཇུག་གི། དེ་གི་ཕྱི་ལྟ་ཟེར་གོ་ནོ་ཁ་དོག་དཀར་བོ་ལ་ཡང་འཇུག་གི། སྐབས་འདིར་དེ་གི་འཁྱག་པ་གྲང་བོ། ཨོ་ད་དོན་འདི་དྲོན་པོ་མ་ཡིན་པའི་དྲོན་པོའི་ལྡོག་ཟླ་དེ་འཇུག་གི། དེའི་རྒྱུ་མཚན་གི་ཁིར་གི་འདི་སྐད་དོད་དུ་ཀློག་གི་ཡོད་དུས་གྲང་བོའི་སྐད་དོད་ཕྱི་ལྟ་ཞེས་པའི་ཕྱི་ལྟ་ཞེས་པའི་རྟགས་བཞག་དེ་ཟེར་གོ། ཡ། ཡ་རེད་ཡ། ད་འདི། གྲང་བོའི་སྐད་དོད་ཕྱི་ལྟ་ཞེས་པའི་རྟགས་བཞག་གྲང་བོའི་སྐད་དོད་ཕྱི་ལྟ་ཞེས་པའི་རྟགས་བཞག་འོ་དེ་གི་ད་འདི་རི་ལྟ་ཟེར་གོ་ནོ། རི་ལྟ་ཟེར་གོ་ནོ་འདི་ཡང་དེ་གི་དོན་དག་མང་བོ་མང་བོ་ལ་འཇུག་གི། ད་ཅིག་འོངས་སོ་ཟེར་གོ་ནོ། འོང་བ། འོང་ཟེར་གོ་ནོ་ད་སླེབས་ཟིན་པ་ཅན། སླེབས་པ་ཅན་པོ་དེའི་འོང་བ་དེ་ར། ཨ་ཚོས་གྲང་ངར་སླེབས་གོ་གི་ཟེར་གོ་ནོ་དེའི་དོན་དག་དེ་ར། དེ་གི་ད་འདི་རི་ལྟ་ཟེར་གོ་ནོ་གཟིར་བ། སྡུག་བསྔལ་གྱིས་གཟིར་བ་ཟེར་གོ་ནོ་དེ་ཡང་འཇུག་གི། དེ་གི་ད་སྤང་བ། ད་ཚོས་སྡུག་བསྔལ་སྤང་བ། སྡུག་བསྔལ་སངས་བ། སྡུག་བསྔལ་དག་པ། མེད་པ། ད་དེ་མོ་གི་དོན་དག་ཡང་འཇུག་གི། འདི་རི་ལྟ་ཟེར་གོ་ནོ་སྐབས་འདི་འོང་བའི་དོན་དག་གི་བསྒྱུར་དགོས་ཡ། དེ་གི་འདི་འོང་བའི་སྐད་དོད་རི་ལྟ་ཞེས་པའི་ཚིག་གྲོགས་བཞག་འོང་བའི་སྐད་དོད་རི་ལྟ་ཞེས་པའི་ཚིག་གྲོགས་བཞག་འདི་འོང་སུའི་སྐད་དོད་འདྲ་དེ་ནས་ཟེར་ན་ཡོད་གི། ད་འདི་འོང་བའི་སྐད་དོད་རེད། ད་དོན་དག་གཅིག་རེད་དེ། དེ་གི་ཡ་དེར་ད། ད་འདི་རེད། གྲང་བའི་སྐད་དོད་ཕྱི་ལྟ་ཞེས་པའི་རྟགས་བཞག་གྲང་བའི་སྐད་དོད་ཕྱི་ལྟ་ཞེས་པའི་རྟགས་བཞག་འོང་བའི་སྐད་དོད་རི་ལྟ་ཞེས་པའི་ཚིག་གྲོགས་བཞག་འོང་བའི་སྐད་དོད་རི་ལྟ་ཞེས་པའི་ཚིག་གྲོགས་བཞག་ཀ་ལ་བ་ལས་རིམ་པ་ལས་མ་འདས་པ་བྲི་རུ་བྱའོ་ཞེས་པའི་དེའི་སྲོག་གི་ཨ་བྲི། ཀ་ལ་བ་ལས་རིམ་པ་ལས་མ་འདས་པ་བྲི་རུ་བྱའོ་ཞེས་པའི་དེའི་སྲོག་གི་ཨ་བྲི། ད་སྲོག་མེད་དུ་གྱུར་རི་ཧ་ལམ་དེའི་མཚམས། ད་སྲོག་མེད་དུ་གྱུར་རི་ཧ་ལམ་དེའི་མཚམས། ལ་ལར་ཨར་ཏུ་འོ་ཞེས་པའི་ཨ་དང་རི་འདུས་པ་ཨར་ཏུ་བསྒྱུར། ར་སྲོག་མེད་དུ་གྱུར་རི་ཧ་ལམ་དེའི་མཚམས། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་སྲོག་མེད་ད་ལ་དྲངས། ད་ཐོག་ད་ལ་དྲངས་མི་ཟེར་གོ། ད་ཐོག་ཏུ་དྲངས། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ད་སྲོག་མེད་ཨ་ལ་དྲངས། ཕྱི་ལྟར་ལྟ། ཨོ་ད་ཕྱི་ལྟར་ལྟ་ཟེར་གོ་ནོ་དེ་གྲང་བོ་འོངས་སོ་ཟེར་གོ་ནོ་དེ། སྤྱན་ཆག་འཇུག་གོ་གི་ཟེར་གོ་ནོ་ད་དོན་དག་དེ་རེད། སྤྱན་ཆག་འཇུག་གོ་ནོ་དེ་ཕྱི་ལྟར་ལྟ་ཟེར་གོ་ནོ། ད་འདི་གྲུབ་གཟུགས་འགྲིག་ག་ཨོ་དེ་རེད། ཕྱི་ལྟར་ལྟ་ཟེར་ན་གྲང་བོ་འོངས་སོ་གསུང་གོ་ནོ་དེ་རེད། ཡ་དེ་གི་ད་དུ་ཁ་རེད། ད་འདི་ཅིག་རྩོམ་སུའི་ནང་མང་ཡོད། ད་དུ་ཁ་དུ་ཁ་ཟེར་གོ་ནོ་སྡུག་བསྔལ་གི་མྱིང་ཞིག་ཨོ་ད་དུ་ཁ་སངས་སོ་ཟེར་གྱི་ན་དེ་མོ་ཡོད་ནོ། འཁོར་བའི་སྡུག་བསྔལ་འདྲ་དེ་སོ། ད་འཁོར་བའི་དུ་ཁ་ཟེར་གོ་ནོ་དེ་རེད། ད་རྒྱ་གར་གི་སྐད་ནང་ཨ་ཙི་གི་སྐད་དོད་ཁེར་མ་ཟིག་བྲིས་བཞག་ནོ་དེ་མ་གཏོགས་མེད། ཡ་སྡུག་བསྔལ་གྱི་སྐད་དོད་དུ་ཁ་ཞེས་པའི་རྟགས་བཞག་སྡུག་བསྔལ་གྱི་སྐད་དོད་དུ་ཁ་ཞེས་པའི་རྟགས་བཞག་ཨོ་དེ། ད་འདི་རི་ལྟ་ཟེར་གོ་ནོ་ཐམ་གི་དུ་འོང་བའི་སྐད་དོད་དེ་རེད་ར། སྐབས་འདི་འོང་བ་ཟེར་གྱི་མ་རེད། ད་ངི་འོང་བ་འདི་དོན་དག་གསུམ་མ་འཇུག་གི་ཟེར་གོ་ནོ། འོང་བ་གཟིར་བ་སྤང་བ་དེ་མོ་ཡ་འཇུག་གི། སྐབས་འདིར་སངས་པའི་སྐད་དོད་ཟེར་གོ་ནོ། སངས། ད་སྡུག་བསྔལ་དེ་སངས་སོང་ནོ། སྡུག་བསྔལ་དེ་སྤངས་སོང་ནོ། བྱེད་འབྲེལ་ལས་ཚིག་ར་བྱེད་མེད་ལས་ཚིག་གི་ཁྱད་པར་ཡོད་གི་ར། རྒྱ་གར་གི་སྐད་དོད་ད། འོ་ད་འདིའི་སྐབས་སུ་སངས་པའི་སྐད་དོད་རི་ལྟ་ཞེས་པའི་ཚིག་གྲོགས་བཞག་འོ་དེ། ད་འདི་སྡུག་བསྔལ་སྤང་བ། སྡུག་བསྔལ་སངས་པ། ད་དེ་མོའི་དོན། ཀ་ལ་བ་ལས་རིམ་པ་ལས་མ་འདས་པ་བྲི་རུ་བྱའོ་ཞེས་པའི་ཁའི་སྲོག་གི་ཨ་བྲི། ཁ་སྲོག་མེད་དུ་གྱུར་རི་ཧ་ལམ་དེའི་མཚམས། འོ་ད་འདི་ལ་ལར་ཨར་ཏུ་འོ་ཟེར་གོ་ནོ་དེ་དེ་ཡི་གོ། ལ་ལར་ཨར་ཏུ་འོ་ཞེས་ཨ་དང་རི་འདུས་པ་ཨར་ཏུ་བསྒྱུར། འོ། ཅིག་སང་མོ་ཆི་མི་ངི་ཡར་ཡང་རི་མོ་འབྲི་ག་འཇུག་ག་གོ་བདེ་མི་འཇུག་ན། དེ། ར་སྲོག་མེད་དུ་གྱུར་པའི་ཧ་ལམ་དུས་མཚན། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་སྲོག་མེད་ད་ཐོག་ཏུ་དྲངས། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཁ་སྲོག་མེད་ཨ་ལ་དྲངས། འོ་དེ་རེད། ད་ཏི་ཁར་ཏ་ཟེར་གོ་ནི་ད། ཏི་ཁར་ཏ་ཟེར་ན་སྡུག་བསྔལ་སངས་སོ་ཟེར་གོ་ནི་དེ། ད་གཉིད་ཀྱི་སྐད་དོད་ཟེར་མེད་གི་མི་ཆི་ཆོ་དེ་འཇོག་དགོས་གི། གཉིད་སངས་སོ་ཟེར་གོ་ནི་དེ། ཡ་སྡུག་བསྔལ་སངས་སོ་ཟེར་གོ་ནི་ད་དེ་གྲུབ་གཟུགས་དེ་འགྲུབ་བསྡད་ཡོད་ག། ད་འདིར་རི་ཨ་རོ་ཟེར་གོ་ནི་ལ་ལར་ཨར་ཏོ་ཟེར་གོ་ནི་གཉིས་ཀ་ཁྱད་པར་ཆི་ཟིག་ཡོད་གི་དེ་ཟེར་ན། ད་འདི་རི་ཨར་ལ་རིང་ཆ་མེད་ཅིང་། ལ་ལར་ཨར་ཏི་ཞེས་པར་རིང་ཆ་ཡོད་པའང་ད་སྐབས་འདི་ཤེས་དགོས་ནོ་གནད་དོན་འདྲ་འགྲོ་དེ་རེད། དེ་གཉིས་ཀ་མ་གཏོགས་ཁྱད་པར་མེད་གི་ཤེས་ག་ད། ད་འདིའི་ནང་གསུངས་བཞག་ནི་འདི་ལྟར་གི་རི་མོ་གི་གྲུབ་གཟུགས་དེ་ཤེས་སོང་ན་ད་ཕུན་སུམ་ཚོགས་པའི་ཡན་ལག་ད་དེ་ཡིས་ཤེས་སོང་ན་མར་ནང་ནས་རི་མོ་འདི་ཡིས་རི་མོ་བསྒྲུབས་སོང་ན་མཚམས་ཟིག་ག་སྒྲ་གང་ཟིག་ཡོད་ན་ཁུར་གི་སྒྲ་འདི་ཟིག་ཡོད་ན་ཨ་ཚོའི་རི་མོ་སྒྲུབ་ཚུལ་དེ་ཆ་ཚང་བ་ཤེས་ནི་རེད་ད། དེ་ད་མཚམས་སྦྱོར་ལྔ་བ་གི་ད་དེ་མོ་ཟིག་མི་ཤེས་གི་ར། གང་ལྟར་ན་སྒྲ་གི་ཅིག་སྒྲུབ་ཚུལ་ཟིག་ཤེས་ཟེར། དེ་གི་མཐར་ཕྱིན་སློབ་མ་ཡིན་ནོའི་རྟགས་ཟིག་འདྲ་འདྲ་ཡོད་ནི་རེད་ད། དེ་གི་ཆེ་ཟིག་མི་ཤེས་ན་ར། ཡ་དེ་ད་ཁྱོད་ཙི་གེ་ཙི་གེ་ཟིག་དུས་ཚོད་གི་ད། ད་ལོ་ཅིག་དགུན་ནང་གི་སྐབས་བ་ར་ང་ཙི་གེ་ཟིག་སྔུན་ན་བུད་སོང་ནི་དེ་དེ་མོ་ཟིག་གི་དེ་གི་ད་ཐེངས་སྤྱིར་ན་དེ་ལྷ་རམས་པ་ར་དེ་རྣམ་པ་ཡོད་པའི་དེ་མོའི་བར་ནས་དཔེ་ཁྲིད་ཆ་ཟིག་ཨ་ཆུ་འཐུས་ཤོར་ར་འདྲ་བ་ད་དེ་གི་ད་ཙི་གེ་ཟིག་རེད་མ་གཏོགས། ད་འདི་མཚམས་སྦྱོར་ལྔ་བ་འདི་ཅ་ཏག་ཟིག་བུད་སོང་ན་ད་དེ་གི་ཆོག་གོ། ད་དེ་གི་ཁྱེད་ཆོ་ཅིག་སྤྲོ་ཁ་འདྲ་ནོ་ཉན་གི་ར། ད་འདི་ཙི་གེ་ཟིག་སྔ་མ་བུད་ཐུབ་གི་མེད་གི། ད་དེ་གི་ལི་ཨ་ལོ་ཟེར་གོ་ནོ་དེ་རེད། ད་ལི་ཨ་ལོ་ཟེར་ན་ཨ་ཡིག་ནི་ཕ་རོལ་ལི་ཡིག་དང་འདུས་པ་ལ་ཨ་ལི་ཟེར་གོ་ནོ། ཨ་ཟེར་ར་ལ་འདི་ལ་སྲོག་མེད་ཙ་ཨ་རིང་ཆ་མེད་ཙ་ཅན་པོ་དེ་འགྱུར་འཇོག་གི། ད་དེ་མོ་གི་སྐད་དོད་ལི་ཡིག་དེ་ཨ་ལི་དུ་འགྱུར་གོ་གི། ཡ་རེད། ཁྱོད་ཀྱི་སྐད་དོད་ད་བ་ཞེས་པའི་རྟགས་བྱུང་། སྤྱིར་ན་ད་འདི་ཁྱེད་ཆོ་ཚང་མ་ཨ་ཆོ་སྒོ་གསུམ་གི་ངོ་དེང་རབས་ཀྱི་ཁྲིད་སྟངས་འདི་བདེ་ཡ་བདེ་གི། འདི་ཁུ་རུ་ཁུ་རུ་བྲིས་སྟེ་ཡི་བསྡད་ན་ཆོག་ནི་རེད། ད་སྤྱིར་ན་སྒྲ་ཁྲིད་ན་དེ་མིན་ནི་མ། དགེ་རྒན་གི་ངི་ན་སྒྲ་ཕྱི་ག་སྒྲ་གཞུང་བཟུང་ཡི་ད་དེ་ད་དེ་ཡི་ད་དེ་ཁུར་ཚང་གི་སྒྲུབ་ཡི་ད་དེ་རང་གི་སྒྲུབ་ཡི་རང་གི་དེ་གྲུབ་གཟུགས་དེ་ཨེ་འགྲུབ་གི་དེ་ལྟ་དགོས་ནི། འདི་མི་རང་ལྟ་འདུག་ས་ན་གཟུགས་བརྙན་འདྲ་ཤར་ས་ཡོད་ནི་མ་རེད། འདི་ཙི་གེ་ཁྱེད་ཆོ་བློ་ངོ་ཤར་རྒྱུ་གཅིག་གི་བསྡད་གི་ཙི་གེ་ཤེས་དགོས་ནི་འདྲ་འདྲ་བོ་རེད་ད། ད་འདི་ཁྱོད་ཀྱི་སྐད་དོད་ད་ཞེས་རྟགས་བྱུང་། དེ་གི་འདི་དེ་ལི་ཡིག་གི་སྐད་དོད་ལི་ཀ་ར་ཞེས་པའི་ཚིག་གྲོགས་བྱུང་། ད་ཚོའི་སློབ་དཔོན་ཐོན་མི་སམ་བྷོ་ཊ་གི་དེ་སློབ་དཔོན་གི་མཚན་ན་ལི་ཀ་ར་གསུང་གོ་གི། ལི་ཀ་ར། ད་ལིམ་བུ་ཀ་ར། ལི་བུ་ཀ་ར། ལི་བྱིན་ཀ་ར། རྣམ་པ་སྣ་ཚོགས་ཟེར་གོ་ནོ། ཡིག་མཁན་ཟེར་གོ་ནོ་དེ་མོ་ཟིག་གི་དོན་དག་རེད་གསུང་གོ་གི། ད་འདི་ལི་ཀ་ར་ཟེར་གོ་ནོ་ཡི་གེ་འབྲི་བ་འབྲི་མཁན་ན་དེ་མོ་ཟིག་གི་མྱིང་རེད། ཁོང་མཁས་པ་བྲམ་ཟེ་ལི་བྱིན་ལ་གསུང་བ་ནི་གི། ད་ལོག་འདི་ཐོན་མི་སམ་བྷོ་ཊས་དགེ་རྒན་གཉིས་མ་བསྟེན་ཁ་རེད་ཅེས་གསུང་གི་ནི། རྗེ་བཙུན་དམུ་དགེ་རིན་པོ་ཆེ་དེ་ཆ་མེད་གི། དེ་འདི་སང་གི་སྒྲ་བསྒྱུར་རྗེ་བཙུན་མི་ལ་རིན་པོ་ཆེ་ར་ཁོང་དེ་གི་ཁོང་རྗེ་སྒྲ་བསྒྱུར་མར་པའི་ཞབས་ལ་འདི་གསུང་གོ་གི་ར། རྗེ་བཙུན་མི་ལ་རིན་པོ་ཆེ་སྒྲ་བསྒྱུར་མར་པ་ཁེར་རོ་མ་གཏོགས་དགེ་རྒན་མ་བོ་ནི་མ་རེད། འོ་ད་ཁིར་ཚང་གི་བླ་མ་གཙོ་ཤོས་དེ་དྲན་ནས་ད་དེའི་མགུར་བཞེངས་ནོ་དེ་རེད། དེ་ཡིན་ན་ཁོང་མཁས་པ་བྲམ་ཟེ་ལི་བྱིན་ལ་གསུང་གོ་ནོ་དེའི་སྐབས་བྲམ་ཟེ་ལི་བྱིན་དེ་བཞག་ན་ཁེར་རོ་གི་སྒྲ་རིག་པའི་དེ་སློབ་དཔོན་ལྷ་རིག་པའི་སེང་གེ་དགེ་རྒན་ན་མ་བསྟེན་ནོ་དེ་སྒྲུབ་མི་ཐུབ་གི་གསུང་གོ། དེ་ལྷ་རིག་པའི་སེང་གེ་སྒྲུབ་དགེ་རྒན་བསྟེན་ནོ་དེ་དགེ་རྒན་མང་ང་ཡོད་ནོ། ད་དེ་མོ་གསུང་གོ་ནི། ད་གང་ལྟར་ན་ལི་ཀ་ར་ཟེར་ན་ཡིག་མཁན་གི་དོན་དག་ན་དེ་མོ་སྐབས་འདི་དེ་གི་དེ་ཡི་གེ་ལི་ཡིག་གི་སྐད་དོད་ལི་ཀ་ར་ཞེས་པའི་ཚིག་གྲོགས་བཞི་དེ་ཟེར་གོ། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲ་རུ་བྱའོ་ཞེས་བའི་སྲོག་གི་ཨ་ཕྲལ། བ་སྲོག་མེད་དུ་གྱུར་པའི་ཧ་ལམ་དུས་མཚན། འོ་ད་ལི་ཨ་ལོ་ཟེར་གོ། ད་ལི་ཨ་ལོ་ཟེར་དེ། ཨ་ཟེར་ར། ཚུ་རོལ་ཏུ་ཨ་ཟེར་ན་ཕ་རོལ་ན་ལི་ཟེར་ཡོད་ན་ཨ་ལ་བཞག་ཨ་ལི་ཟེར་གོ་ནོ་དེ་ལ་སྲོག་མེད་ཅན་པོ་དེ་འགྱུར་གོ། ལི་ཨ་ལོ་ཞེས་པའི་ཨ་དང་ལི་འདུས་པ་ཨ་ལི་དུ་གྱུར། ལ་སྲོག་མེད་དུ་གྱུར་པའི་ཧ་ལམ་དུས་མཚན། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ལ་སྲོག་མེད་ཀ་ཐོག་ཏུ་དྲངས། འོ། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་བ་སྲོག་མེད་ཨ་ལ་དྲངས། འོ་ཏ་བལ་ཀ་ལ་ཏ་བལ་ཀ་ར་ཟེར་དགོས། ཏ་བལ། བལ། འདི་བ་ལ་བཞག་བལ། འདི་ལ་སྐབས་དག་ཀ་འདྲ་ན་དེ་མོ་ལོག་རྒྱུ་ནི་མ་རེད། ཏ་བལ་ཀ་ར་ཟེར་དགོས། ཏ་བལ་ཀ་ར་ཟེར་ན་ཁྱོད་ཀྱི་ལི་ཡིག་ཟེར་དགོས་ནོ་དེ། ད་ཁྱོད་ཀྱི་ལི་ཡིག་ཟེར་རྒྱུ་འདི། དེ་ཅིག་ད་ཅིག་མཁས་པ་ངག་ ད་གི་དེ་མོ་གི་དོན་དག་མང་ཅིག་ག་གསུང་གོ། ཕུན་སུམ་ཚོགས་པ་ན་དེ་མོ་ར་སྐད་གང་ལྟར་ན་ཁྱོད་ཀྱི་ལེའུ་དེ་འདི་ནང་གྲུབ་ཟིག་གི་ནང་དུ་གསུངས་བཞག་ནི་དེ། ཡ་དེ། ད་གི་ད་ལྟའི་ཡི་གེ་དེ་གྲུབ་སོང་ཟིག། ད་ལ་ཨ་ལོ་ཟེར་གོ་ན་དེ་དང་། ད་གི་ད་ར་ཡིག་དང་ལ་ཡིག་གཉིས་སྐབས་འགར་འདྲ་བའི་ཡི་གེར་བཤད་དེ། ད་ཁྱེད་ཆོས་འདི་ཟེར་དགོས་ནི་རེད། ལ་ཡིག་དང་ར་ཡིག་དང་ལ་ཡིག་གཉིས་སྐབས་འགར་འདྲ་བའི་ཡི་གེར་བཤད་དོ་ཟེར་གོ་ནི་འགྲེལ་བ་གི་ཚིག་ཟིག། འདི་མདོ་ཚིག་ཟིག་ཡོད་ནི་རེད། ད་མདོ་ཚིག་དེ་བཏོན་ནའང་ཆོག་ཟེར། མདོ་ཚིག་དེ་མ་བཏོན་ན་ད་དེ་འདི་འགྲེལ་བ་གི་ཚིག་འདི་བཏོན་ནའང་ཆོག་ཟེར་དེ་ཡིས་གསུངས་གི། མདོ་ཚིག་དེ་ར་དང་ལ་དག་འདྲ་བའི་ཡི་གེ་ཡང་ནའོ་ཟེར་གོ་ནི་མདོ་ཚིག་དེ། ང་འདི་ངོ་འདྲེན་ཆོག། ཁྱེད་ཆོས་རང་གི་དཔེ་ཆ་གི་ནང་དེ་ཡིས་ད་དེ་བྲིས་ན་ཆོག་གི། ད་འདིའི་འགྲེལ་བ་འདི་བཏོན་ན་ཆོག་ག། དེ་མདོ་ཚིག་ཀ་ལ་བ་གི་མདོ་ཚིག་དེ་བཏོན་ན་ཆོག་ག། ར་དང་ལ་དག་འདྲ་བའི་ཡི་གེ་ཡང་ནའོ་ཟེར་གོ་ནོ་དེ། འོ་དེ། ད་འདི་ལ་འདི། ར་ཡིག་དང་ལ་ཡིག་གཉིས་སྐབས་འགར་འདྲ་བའི་ཡི་གེར་བཤད་དེ་ཟེར་གོ་ནོ་དེ། དེ་བཏོན་ན་ཆོག་ནི་རེད། ཁ་ནང་ནས་མདོ་ཚིག་དེ་བཏོན། ཡང་ན་ར་དང་ལ་དག་འདྲ་བའི་ཡི་གེ་ཡང་ནའོ་ཟེར་གོ་ནོ་འདི་ཀ་ལ་བ་གི་མདོ་ཚིག་ཟིན། དབྱངས་ཅན་སྒྲ་མདོའི་ནང་མ་ཡོད་ཟེར། ད་དེ་སྐབས་འདི་ཕྱིར་ར་བླངས་ཡིན་ད་དེ་སྒྲུབ་དགོས། ད་ཅི་འདི་ཅི་ཡོད། མལ་སྟན་གྱི་སྐད་དོད་པ་རུ་ཞེས་པའི་རྟགས་ཞོག། འདིའི་རིན་འདི་ཡང་ཕྱིར་ལོག་ཅན་པོ་མ་རེད་གོ། དེ་གི་ཨང་ཀ་ཞེས་པའི་ཚིག་གྲོགས་ཞོག། འོ་དེ་རེད། ཨང་ཀ་ཞེས་པའི་ཚིག་གྲོགས། ཀ་ལ་བ་ལས་རིམ་པ་ལས་མ་འདས་པར་ཕྲལ་བར་བྱའོ་ཞེས་པའི་རིའི་སྲོག་གི་ཨུ་ཕྲལ། ར་སྲོག་མེད་དུ་གྱུར་པའི་ཧ་ལན་དེའི་མཚམས། ད་ཁྱེད་ཆོས་ཤོད་དྲ། ད་འདི་སྐབས་བ་ཆི་ཟིག་སྒྲུབ་དགོས་ད། དེ་མ་རེད་ད། ད། ཡ། དགེ་རྒན་གྱིས་ཤོད་དྲ་ཡ། ཆི་ཟིག་དགོས། ཆི་ཟིག་སྒྲུབ་དགོས་གི། ད་འདིའི་རི་མོ་འདི། ད་སྐབས་འདི་མདོ་གང་འདོན་དགོས་གི། ཕ་རོལ་ན་ཨང་བཟོ་གི། ཚུ་རོལ་ན་ཨུ་བཟོ་གི། ད་ཆི་ཟིག་དགོས། ཨང་འདི་དབྱངས་རེད། དབྱངས་ལས་འདིར་ཨང་ཨ་ཟེར་གི། ད་སྤྱིར་བཏང་གི་དབྱངས་རེད། དབྱངས་ལས་མ་འདས་པ་རེད། ད་འདི་ཕ་རོལ་ན་དབྱངས་བཟོ་དུས་ཚུ་རོལ་གི་འདི་ད་ཨུ་ཡ་བསྒྱུར་དགོས་ན་ད་བཤད་མ་དགོས། ཨོ་དེ་ད་དབྱངས་ལ་ཨུ་ཡ་བོ་ཟེར་དགོས། ཨོ་ད་དེ་བསྒྱུར་དགོས་ཤེས་ཨ། ཨོ་དེ་དབྱངས་ལ་ཨུ་ཡ་བོ་ཞེས་ཨུ་ཡ་ཡིག་ཏུ་བསྒྱུར། ཡ་སྲོག་མེད་དུ་གྱུར་པའི་ཧ་ལན་དེའི་མཚམས། ད་མདོ་འདི་འདོན་དགོས་ནི་རེད། ར་དང་ལ་དག་འདྲ་བའི་ཡི་གེ་ཡང་ནའོ་ཟེར་གོ་ནི། ད་ར་དང་ལ་དག་འདྲ་བའི་ཡི་གེ་ཡང་ནའོ་ཟེར་གོ་དུས་དེའི་ར་དེ་ལ་བསྒྱུར་དགོས་ནི་རེད། ཡིན་རྒྱུ། ར་དེ་ལ་བསྒྱུར་དགོས་ནི་རེད། འོ་ད་ར་དང་ལ་དག་འདྲ་བའི་ཡི་གེ་ཡང་ནའོ། དེའི་ཡི་གེ་དེ་བཏོན་ན་ཆོག་ནི་རེད། ད་འདིའི་ནང་འདི་རེད། འགྲེལ་བ་གི་ནང་ར་ཡིག་དང་ལ་ཡིག་གཉིས་སྐབས་འགར་འདྲ་བའི་ཡི་གེར་བཤད་དེ་ཞེས་པའི་ར་ཡིག་ལ་ཡིག་ཏུ་བསྒྱུར་ཟེར་ན་ཆོག་ནི་རེད། ར་དང་ལ་དག་འདྲ་བའི་ཡི་གེ་ཡང་ནའོ་ར་ཡིག་ལ་ཡིག་ཏུ་བསྒྱུར་ཟེར་ན་ཆོག་ནི་རེད། དེ་གཉིས་མདོ་གང་བཏོན་ན་མདོ་ར་འགྲེལ་བ་རེད། ད་འདིའི་ནང་བཤད་གོ་ནོ་ཀ་ལ་བ་གི་མདོ་གི་འགྲེལ་བ་རེད། འདི་བྲིས་བཞག་ནོ་འདི་ཀ་ལ་བའི་མདོ་ཚིག་རེད། ངི་ཁྱེད་ཆོ་འདི་རང་གི་དཔེ་ཆ་ནང་བྲིས་ཟེར་གོ་ནོ་དེ་མཆན་རྟགས་གི་ནང་དུ་རྒྱག་དགོས་ནི། ཡ་ད་དེ་ཅི་མདོ་ཚིག་འདི་འདོན་གྱི་ད། དེ་རེད། དེ་ར་དང་ལ་དག་འདྲ་བའི་ཡི་གེ། ར་དང་ལ་དག་འདྲ་བའི་ཡི་གེ་ཡང་ནའོ་ར་ཡིག་ལ་ཡིག་ཏུ་བསྒྱུར། འོ་དེ་འདི་ལ་བསྒྱུར་བཞག་ནོ་དེ། ལ་འདི་ར་སྲོག་མེད་དེ་ཨ་ན་མ་ན་དེ་ར་ལ་བསྒྱུར་བཞག་ནོ་དེ། ད་སྒྲ་དང་འདྲ་བ་ནི་ཀུན་ནས་བསྒྱུར་བའོ་ཟེར་གོ། ད་འདི་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་དེ་ཡ་སྲོག་མེད་ཨང་ལ་དྲངས། འོ་ད་འདི་ཡ་སྲོག་མེད་ཨང་ལ་དྲངས། དེ་ད་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ལ་སྲོག་མེད་ཡ་ལ་དྲངས། ཡ་ཐོག་ཏུ་དྲངས། འདི་དེ་དགེ་རྒན་ལ་ལ་གིས་དེ་མོ་ཡ་བོད་ཀྱི་ཡ་བཏགས་ལྟར་བྲིས། འོ་དེ་ར་མ་ར་རྗེས་ཟློས་ཡི་ག་འཇུག་དེ་མོ་གསུང་གི། ད་གང་ལྟར་ན་ཡ་བོད་ཀྱི་ཡ་བཏགས་ལྟར་བྲིས་བཞག་ད། ད་འདི་འདི་མོ་དེ་རེད་མོ་ད། ད་འདི་ན་གྲུབ་ཟིག་ཏུ་འགྲིག་གི། འོ་དེ་རེད། ད་འདི་པཱ་ལི་དབྱངས་ཀ་ཟེར་གོ་ནོ་དེ་རེད། པཱ་ལི་དབྱངས་ཀ། པཱ་ལི་དབྱངས་ཀ་ཟེར་གོ་ནོ་ད་འདི་ཡ་བོད་ཀྱི་ཡ་བཏགས་ལྟར་བྲིས་བཞག་ན་འདི་པཱ་ལི་དབྱངས་ཀ། པཱ་ལི་དབྱངས་ཀ་ཟེར་གོ་ནོ་དེ། ད་ཆི་དེ་རེད། མ་བསྟན་ཟེར་གོ་ནོ་དེའི་དོན་དག་མ་བསྟན། ད་འདི་ར་དང་ལ་དང་འབྲེལ་བའི་ཡི་གེ་ཡང་ན་འོ་ཞེས་ར་ཡིག་ལ་ཡིག་ཏུ་བསྒྱུར་བཞག་ནོ་དེའི་གྲུབ་གཟུགས་རེད། དེ་ཤེས་ག་ཡ་དེར་ཡང་ན་དེ་གི་ར་དང་ལ་དང་འབྲེལ་བའི་ཡི་གེ་ཡང་ན་འོ་མ་ཡི་ཡ་ད་དེ་ད་གྲུབ་གཟུགས་འདི་གཅིག་འབྲི་རྒྱུ། ཡ། ཁྱོད་ཀྱི་སྐད་དོད་པ་རུ་ཞེས་པའི་རྟགས་བཞག་འོ་ད། ཨང་ཀ་ཞེས་པའི་ཚིག་གྲོགས་བཞག་འོ་ད། ཨང་ཀ་ཞེས་པའི་ཚིག་གྲོགས། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་རའི་སྲོག་གི་ཨུ་ཕྲལ། ར་སྲོག་མེད་དུ་བྱས་པའི་ཧ་ལན་ཏས་མཚན། དབྱངས་ལ་ཨུ་ཡ་བོ་ཞེས་ཨུ་ཡིག་ཡ་ཡིག་ཏུ་བསྒྱུར། ཡ་སྲོག་མེད་དུ་བྱས་པའི་ཧ་ལན་ཏས་མཚན། ཡ་དེ་རེད། ད་འདིའི་བར་མདོ་ཚིག་བཟོ་གི། འདིའི་མདོ་ཚིག་འདི་སྔ་ན་བཤད་ཚར་སོང་ནི་རེད་ད། འདིའི་དཔེ་ཆ་འདིའི་ནང་མདོ་ཚིག་དེ་ལྟར་དུ་མ་བསྒྲུབས་ཟིག་མ་བསྒྲུབས་ནོ་དེ་སྐྱོན་ཟིག་རེད། ད་འདིའི་ནང་སྐྱོན་ཟིག་ཤོར་སོང་གི། ད་འདིའི་མདོ་གང་གིས་སྒྲུབ་དགོས་ཡ། འོ་ད་འདི་རེད། འདི་ཚིག་མཐའ་ལ་ར་ཡོད་རྒྱུ་ན་ཕ་རོལ་གི་ཡ་དེ་ཡ་གཉིས་ཡ་འགྱུར་ཟེར་རྒྱུ་ཟིག་ཨ་ཅེ་ངི་ན་ར་ལས་ཡ་ཡང་གཉིས་སོ་ཟེར་རྒྱུ་ཟིག་ད། འོ་ད་ད་དེ་མཆན་འགོད་ནི་ཡིན་ན་ཤར་བཀོད་ནི་ཡིན་ན་མི་ཤེས་གི་ར། གང་ལྟར་ན་དེ་ད་ར་ལས་ཡ་ཡང་གཉིས་སོ་ཟེར་གོ་ནི་དེ་དེ་བརྗོད་དགོས་ཤེས་ག་དཔེ་ཆ་རང་གི་དཔེ་ཆ་ཡིན་ན་མཆན་རྒྱུ། ར་ལས་ཡ་ཡང་གཉིས་སོ་ཟེར་གོ་ནི་དེའི་མདོ་དེ་གིས་སྒྲུབ་དགོས་ནི་དེ། འདི་དཔེ་ཆ་འདིའི་ནང་ཡ་ཁེར་ཟིག་མ་གཏོགས་མེད་གི། ཡ་གཉིས་དགོས་གི་འདི། འདི་ནང་ཆད་འདུག་གི། དགེ་རྒན་ཚང་གི་དཔེ་ཆ་དེའི་ནང་ར་ལས་ཡ་ཡང་གཉིས་སོ་ཟེར་གོ་ནི་ཡ་གཉིས་བརྗོད་དགོས་ནོ་གསུངས་ག་ད། དེ་འདི་དགོས་ནི་རེད། འདི་ཡ་གཉིས་བརྗོད་དགོས་ནི་རེད། ཡ་དེ། འདི་ཆི་ཟིག་ག་བརྗོད་དགོས་ནི་རེད་ཟེར་ན། འདི་ཚིག་མཐའ་འདི་ཡ་ར་ཡིན་རྒྱུ་ཡིན་ན་ཕ་རོལ་ན་ཡ་ཟིག་ཡོད་རྒྱུ་ཡིན་ན་ཡ་དེ་ཡ་གཉིས་ཡ་འགྱུར་འགྱོ་ཨ་ཅེ་ངི་ན་སྒྲུབ་ཚར་སྒྲུབ་མྱོང་ཨ་ད། འོ་དེ་ར་ལས་ཡ་ཡང་གཉིས་སོ་ཞེས་ཡ་གཉིས་བརྗོད། ཡ་སྲོག་མེད་དུ་བྱས་པའི་ཧ་ལན་ཏས་མཚན། ད་འདི་ར་དང་ལ་དང་འབྲེལ་བའི་ཡི་གེ་ཡང་ན་འོ་ཟེར་ར་དེ་ལ་མི་བསྒྱུར་ཟེར་སྐབས་འདི། ར་མི་བསྒྱུར་ར་ད་དེ་ཁིར་གི་ཐད་ཀར་དྲངས་རྒྱུ། ད་དབྱངས་ཅན་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ཡ་སྲོག་མེད་ཨང་ལ་དྲངས། ཡང་དབྱངས་ཅན་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་སྲོག་མེད་ཡ་ཐོག་ཏུ་དྲངས། འདི་ཡ་ཐོག་འདི་ནི་མི་འགྲིག་གི། འདི་ཡ་ཡི་དྲངས། དབྱངས་ཅན་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ར་སྲོག་མེད་ཡ་ཐོག་ཏུ་དྲངས། འོ་འདི་རེད་ད། པར་ཡང་། པར་ཡང་། འདི་ཡོད་ནི་མ་རེད། པར་ཡང་ག་ཟེར་གོ་ནོ་དེ། པར་ཡང་ག་ད་ཁྱེད་ཆོའི་དཔེ་ཆ་གི་ནང་ང་གྲུབ་གཟུགས་གི་ནང་ང་དེ་སྣ་རིང་ཅན་པོ་འདི་བླ་བྲང་གི་དཔེ་རྒྱུན་ཡོངས་རྫོགས་གི་ནང་པར་ཡང་ག་ཟེར་གོ་ནོ་དེ་ཡ་ཁེར་ཟིག་མ་གཏོགས་མེད་ག་ཡ་གཅིག་མ་གཏོགས། འདི་ཡ་གཉིས་དགོས། ཡ་གཉིས་དགོས་ནི་རྒྱུ་མཚན་ར་ལས་ཡ་ཡང་གཉིས་སོ་ཟེར་གོ་ནི་མདོ་དེ་གིས་སྒྲུབ་དགོས་དེ་ཤེས་ག་ཡ་དེ་རེད། ད་ཁྱེད་ཆོ་ར་ཅི་རྒྱུད་ན་ལུགས་དང་ང་ར་སྐད་ཡོད་གི་མེད་གི། ད་དེ་ཅང་དེ་རིང་སོང་དེ་མིན་མ་ཚག་ད་ད་དེ་གི་ཕྱོགས་ནས་ཀྱི།